འོ་ཨ་ནི་ཆེས་ཐོག་མ་དེ་ལ་ཡང་ངས་དེ་རིང་འདི་ནས་རྒྱལ་སྤྱིའི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་ཆབས་ཅིག་ཨ་ནི་ད་དེ་རིང་འདི་ལ་ཡང་ངས་བརྙན་ཐུང་བཟོ་ཡས་ཀྱི་ད་བརྗོད་གཞི་གཙོ་བོ་འདྲ་བོ་དེ་ག་རེ་ཡིན་ལབ་ན། ཨ་ནི་ད་2020ནས་འགོ་བཙུགས་བྱས་ཨ་ནི་མ་འོངས་པ་2060བར་དུ་གང་ལྟར་དེ་འདྲ་གི་ལོ་40ཅིག་ནང་ལ་ཨ་ནི་རྒྱ་ནག་དམར་ཤོག་ངོས་ནས་དེ་འདྲའི་དམག་ཆེན་པོ་དྲུག་རྒྱག་ག་ཡི་འཆར་གཞི་ཡོད་པའི་ཅིག་སྒང་ལ་ད་དེ་རིང་ངས་བརྙན་ཐུང་ དེ་ཆགས་ཀྱི་ཡོད། ད་དེ་ག་ལ་རེད་དེ་རྒྱ་ནག་དམར་ཤོག་ངོས་ནས་ལོ་40ནང་ལ་དམག་ཐེངས་མ་དྲུག་རྒྱག་ག་ཡ་གི་དེ་འདྲ་གི་སྐད་ཆ་དེ་ག་ནས་སླེབས་རེད། ཨ་ནི་དེ་གི་ག་ལ་རེད་ད། ང་ཚོ་ཧ་གོ་ས་གཙོ་བོ་འདྲ་བོ་དེ་ག་པར་ཆགས་ཡོད་ལབ་ན། ཨ་ནི་ད་སྤྱིར་བཏང་དེ་གི་དམག་ཐེངས་མ་དྲུག་རྒྱག་ཡ་ལབ་མཁན་དེ་སྤྱིར་བཏང་རྒྱ་ནག་ནང་ཡོད་དེ་འདྲའི་རྩོམ་པ་པོ་ཞིག་གིས་རྩོམ་ཞིག་བྲིས་རེད། སྔོན་མ་ད་2013ལ་བྲིས་རེད། ཨ་ནི་དེ་གི་རྩོམ་དེ་ནང་ལ་དེ་ཚོ་ཚང་མ་ཡ་ད་དམག་འཁྲུག་དེ་ད་མ་འོངས་པ་ད་རྒྱ་ནག་ངོས་ནས་རྒྱག་ག་ཡ་དང་ཨ་ནི་དེ་འདྲའི་འཆར་གཞི་ཡོད་རེད་ཟེར་ད་དེ་རྩོམ་དེ་ནང་ལ་བྲིས་རེད། ཨ་ནི་དེའི་སྐབས་སུ་དེའི་རྩོམ་དེ་གང་ལྟར་ཏིག་རྒྱ་ནག་གི་གསར་འགྱུར་ཆེ་ཁག་ཁག་ལ་ཐོན་རེད། ཨ་ནི་གང་ལྟར་སྤྱི་ཚོགས་ནང་ལ་ཏིག་ད་ལབ་གླེང་ཡོང་ས་དེ་འདྲའི་རྩོམ་ཞིག་ཆགས་རེད། ད་དེ་རིང་ཁ་སང་ཡང་དེའི་རྩོམ་དེ་རྦད་དེ་རྒྱ་ནག་སྤྱི་ཚོགས་ནང་ལ་ཡ་མགོ་ནས་སླེབས་ཞིག་དང་། ཨ་ནི་གང་ལྟར་དེ་འདྲ་གི་རྒྱ་ནག་གི་གསར་འགྱུར་ཆེ་ཁག་ཨ་ནི་སྤྱི་ཚོགས་ནང་ལ་མང་པོ་ཞིག་གང་ལྟར་དེ་འདྲ་གི་ཕར་ཚུར་ད་ང་ཚོ་ཨིན་ཇི་སྐད་ནས་ཤོད་ན་སོ་ཤལ་མི་ཌི་ཡ་ནང་མང་པོ་འགྲོ་ཡ་ཞིག་ཆགས་ཀྱི་ཡོད། ད་དེ་རིང་ཁ་སང་ནང་ལ་རོ། ད་དེ་རིང་ཁ་སང་ནང་མདང་དགོང་དེ་ཚོ་ནང་ལ། ད་སྤྱིར་བཏང་དེ་ག་ལ་རོ་དེ་བྲིས་མཁན་དེ་ཁོ་མི་སྒེར་བ་ཅིག་ཆགས་ཀྱི་རེད། ཨ་ནི་གང་ལྟར་རྩོམ་པ་པོ་ཅིག་ཆགས་ཀྱི་ཡོད་རེད། ད་ཡིན་ན་དེ་རྩོམ་པ་པོ་དེ་དེ་རྩོམ་དེ་བྲིས་ཀྱི་རྒྱུ་མཚན་དང་ཨ་ནི་ཁོ་རྩོམ་དེ་བྲིས་པའི་སྐབས་སུ་དེ་འདྲ་གི་ད་རྩོམ་བྲིས་ཡས་ཀྱི་རྩོམ་བྱ་དེ་ཚོ་ག་ནས་རག་ལབ་ན། ཏན་ཏན་དེ་གང་ལྟར་དེ་གི་དམར་ཤོག་ཚོགས་པའི་དེ་འདྲའི་འཆར་གཞི་ཞིག་དང་དེ་འདྲ་གི་དམིགས་ཡུལ་ཞིག་ཡོད་པ་གཏན་འཁེལ་གྱི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་ཁོ་ཡི་རྩོམ་དེ་དེ་འདྲ་བྲིས་ཡས་ཡིན་ན་རེད། དེ་འདྲ་གི་ད་གང་ལྟར་གཞི་རྩ་བཞག་ས་དེ་འདྲ་ཞིག་ཆགས་རེད་བསམ་འདུག་ད་དེ་ག་རེ་ལབ་ན། ཨ་ནི་གང་ལྟར་ཁོ་གི་ཡང་ད་རྩོམ་ནང་ལ་བྲིས་ཆོག་གི་དམག་ཆེན་པོ་དྲུག་ལབ་མཁན་གྱི་དེ་གི་དམག་རྒྱག་ས་ཡི་ས་ཁུལ་མང་ཆེ་ད་ལྟའི་ཆ་ལ་གང་ལྟར་རྒྱ་ནག་དང་དཀའ་ངལ་ཡོད་རྒྱུ། ཨ་ནི་རྒྱ་ནག་དང་རྩོད་རྙོག་ཡོད་སའི་ས་ཁུལ་ཆགས་ཀྱི་ཡོད་རེད། ཨ་ནི་དམིགས་བསལ་གྱི་ད་རྒྱ་ནག་གི་གང་ལྟར་སྲིད་འཛིན་ཞི་ཅིན་ཕིང་སླེབས་པ་ནས་བཟུང་བྱས་ཨ་ནི་ཁོ་ཡི་གང་ལྟར་ད་ཕྱིའི་རྒྱལ་ཁབ་ལ་ཕར་རྩོད་རྙོག་བྱས་ཡིན་ན་རེད། ཨ་ནི་གང་ལྟར་ཕྱིའི་རྒྱལ་ཁབ་ལ་དཀའ་ངལ་འཕྲད་ས་གི་དེ་འདྲའི་ས་ཁུལ་མང་ཆེ་བ་ད་ལྟའི་ཆ་ལ་དམག་རྒྱག་གི་དེ་ས་ཆ་དེ་ཚོ་ཆགས་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་དམག་ཆེན་པོ་དྲུག་ལབ་མཁན་དེ་སྤྱིར་བཏང་ཁོ་རྩོམ་པ་པོ་ཞིག་བྲིས་པ་ཡིན་ན་གང་ལྟར་དེ་ཏན་ཏན་རྒྱ་ནག་དམར་ཤོག་ངོས་ནས་ད་མ་འོངས་པའི་འཆར་གཞི་དང་མ་འོངས་པའི་དེ་འདྲའི་དམིགས་ཡུལ་ཞིག་ཡོད་པ་ཏན་ཏན་ཁོ་གསལ་བོ་རེ་ཆགས་འགྲོ་ཡི་འདུག་ད་དེ་གཅིག་ཆགས་ཡོད་རེད་བ། ཨ་ནི་དེ་མཉམ་དུ་ད་ང་ཚོ་ག་རེ་གོ་ཚུལ་ལབ་ན། ཨ་ནི་ད་དམག་དང་པོ་དེ་སུ་ལ་རྒྱག་གི་རེད། ད་སྤྱིར་བཏང་དེ་དམག་རྒྱག་ག་ཚོ་མང་ཆེ་ག་རེ་རེད། འདི་རེད། ད་འདི་ཕར་ཕྱོགས་ཀྱི་ས་ཆ་ཟ་ཡ་དང་ཨ་ནི་ཕར་ཕྱོགས་དེ་ག་ད་དབང་བསྒྱུར་བྱེད་མེད་དོ། རྒྱ་ནག་ཁོ་རང་གི་དེ་ག་ལ་ད་ས་མཚམས་སྲུང་སྐྱོབ་བྱེད་ཡ་དང་དེ་འདྲ་གི་སྐད་ཆ་རྩ་བ་ཉིད་ནས་ཡོད་མ་རེད། ད་དེ་དམག་འཁྲུག་དེ་ཚང་མ་ག་ད་ཕར་ཕྱོགས་རྒྱལ་ཁབ་ཟ་ཡ་ཡིན་ན་རེད། ཨ་ནི་ཕར་ཕྱོགས་ས་ཆ་ཟ་ཡ་རྐྱང་ལ་ག་ད་གཞི་རྩ་བཞག་ཕྱོགས་ཅིག་ཆགས་ཀྱི་ཡོད་རེད། ད་དམག་དང་པོ་དེ་སུ་ལ་རྒྱག་ཡ་རེད་ན། ཨ་ནི་ཐའེ་ཝན་ལ་རྒྱག་གི་ཡིན་ལབ་རེད། ད་དེ་དམག་གི་རྒྱ་གར་གྱི་དེ་ཡིན་ད་ནི་ག་ཚོད་དེ་ག་ནས་འགོ་བཙུགས་ཡ་ལབ་ན། ནི་2020ནས་ཨ་ནི་2025བར་དུ་གང་ལྟར་ཐའེ་ཝན་ལ་དམག་རྒྱབ་བྱས་ཐའེ་ཝན་ཟ་གི་ཡིན་ལབ་ཡོད། ད་དེ་ད་ལྟ་རྩོམ་ནང་ལ་ཡོད་པ་ནང་ལྟར་གྱི་ད་ལྟའི་ཆ་ལ་ད་དེ་ངའི་གནས་ཚུལ་ཡོང་གི་ཡོད། དཔེར་ན་ཆ་བཞག་ན་ད་ད་ལྟའི་ཆ་ལ་ཐའེ་ཝན་ལ་དཀའ་ངལ་ག་ཚོད་སླེབས་ཡོད་འདུག་ད་མདང་དགོང་ད་ཉི་མ་ཁ་ཤས་སྔོན་རང་ལ་ད་རྒྱ་ནག་དམར་ཤོག་ངོས་ནས་ད་དེ་འདྲ་གི་ག་ལབ་ད། དམག་གི་གནམ་གྲུ་མང་པོ་ཞིག་ད་ཐའེ་ཝན་ཕྱོགས་ལ་འཕུར་འགྲོ་ཡ་ར། ཨ་ནི་ཐའེ་ཝན་ལ་དེ་འདྲ་སྡིགས་ར་བསྐུལ་ཡ་དང་། ཨ་ནི་ཐའེ་ཝན་གང་ལྟར་ཏིག་ཙམ་ད་ཟ་ཡ་གི་འཆར་གཞི་མང་པོ་ཞིག་བཏིང་གི་ཡོད་ད་ལྟའི་ཆ་ལ། དཔེར་ན་ཆ་བཞག་ན་སྔོན་མ་སྲིད་ག་ལ་ད་རྒྱ་ནག་གི་ད་དེ་གི་སྲིད་འཛིན་ཞི་ཅིན་ཕིང་སླེབས་པ་དང་ཁོས་དང་པོ་གཏམ་བཤད་ག་རེ་བྱས་ལབ་ན། ཨ་ནི་ཐའེ་ཝན་ལབ་མཁན་དེ་རྒྱ་ནག་གི་ཆ་ཤས་རེད། ཨ་ནི་མ་འོངས་པ་གང་ལྟར་ཐའེ་ཝན་རྒྱ་ནག་གི་འོག་ལ་ཁོ་ཚོས་དབང་བསྒྱུར་བྱེད་ཀྱི་ཡིན། ད་ཡག་ཤོས་བྱུང་ན་ཨ་ནི་གྲོས་མོལ་བྱས་ནས་ཚུར་དབང་བསྒྱུར་བྱེད་དགོས་རེད། ཨ་ནི་གལ་སྲིད་ཐའེ་ཝན་གྱིས་གྲོས་མོལ་བྱེད་ལ་གང་ལྟར་ཏིག་ཙམ་མ་ཉན་པ་རོ། ད་ཨ་ནི་དེ་གང་ལྟར་ལམ་པ་ཞིག་དེའི་སྒང་ལ་མ་འགྲོ་བ་ཡིན་ན། ཨ་ནི་ང་ཚོ་ཡིས་གང་ལྟར་དམག་རྒྱག་དགོས་བྱུང་ན་དམག་གང་ལྟར་རྒྱབ་བྱས་ཐའེ་ཝན་ཚུར་ལེན་གྱི་ཡིན་ཟེར་དེ་འདྲའི་སྐད་ཆ་ཞིག་བཤད་ཡིན། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆར་གང་ལྟར་ད་2020ནས་ད་2025བར་དུ་ཨ་ནི་རྒྱ་ནག་གིས་གང་ལྟར་ཐའེ་ཝན་ཟ་གི་ཡིན་ལབ་མཁན་དེ་སྐད་ཆ་དེ་བཤད་ཀྱི་ཡོད། ད་དེ་ག་ལ་གང་འཚམ་ད་རྩོམ་འདི་ནང་ལ་ཡོད་པ་དེ་ད་ལྟའི་ཆ་ལ་ངའི་གནས་ཚུལ་ང་ཚོ་མཐོང་བསྡད་ཀྱི་ཡོད། ད་དེ་ཐའེ་ཝན་ལ་རྙོག་དྲ་མང་པོ་ཞིག་ཨ་ནི་སྔར་དང་མ་འདྲ་བའི་དེ་འདྲའི་དམག་མི་མང་པོ་བཏང་ཡ། དམག་གི་མཚོན་ཆ་ཨ་ནི་དེ་འདྲའི་གི་ད་གང་ལྟར་རྙོག་དྲ་མང་པོ་ཞིག་ད་ལྟའི་ཆ་ལ་ང་ཚོ་ག་ལ་གང་འཚམ་གསལ་པོ་མཐོང་གི་ཡོད། དེ་གཅིག་ཆགས་ཡོད་རེད་བ། ཨ་ནི་གཉིས་པ་དེ་ད་ཁོང་ཚོ་གི་སུ་དམག་རྒྱག་ཡ་སུ་ཟ་ཡིན་ལབ་རེད་བ། ཨ་ནི་གཉིས་པ་དེ་ཁོང་ཚོ་ག་རེ་བཤད་ཡིན་ལབ་ན། ད་དེ་བཤད་ཡིན། ད་དེ་གི་ ལྷོ་རྒྱ་ནག་རྒྱ་མཚོ་ནང་ལ་རྙོག་དྲ་ཡོད་རྒྱུ་གི་དེ་འདྲའི་ང་ཚོ་གི་གླིང་ཕྲན་རེད། དེ་འདྲའི་ཨའི་ལན་མང་པོ་ཞིག་རྙོག་དྲ་མང་པོ་ད་ལྟའི་ཆ་ལ་ཡོད་རེད། ད་སྤྱིར་བཏང་དེའི་སྒང་ལ་ཁ་སང་གི་མ་ངས་བརྙན་ཐུང་ཅིག་བཟོས་ཡོད་རེད། ད་དེ་གི་South China Sea སྒང་ལ། ད་དེའི་ནང་ལ་རྙོག་དྲ་ཡོད་རྒྱུ་ད་ཐའེ་ཝན་གཅིག་རེད། ཨ་ནི་ཨིན་ཌོ་ནེ་ཤི་ཡ་རེད། ཧྥི་ལི་པིན་རེད། ཨ་ནི་ཝེ་ཏི་ནམ་རེད། ཨ་ནི་བྷུ་རུ་ནེ་ལ་རྒྱལ་ཁབ་མང་པོ་ཞིག་མཉམ་དུ་དེ་འདྲ་གི་གླིང་ཕྲན་ལབ་དགོས་རེད་བ། ཨ་ནི་ཨིན་ཇིའི་སྐད་ནས་བཤད་ན་ཨའི་ལན་མང་པོ་ཞིག་རྒྱ་ནག་དང་རྙོག་དྲ་མང་པོ་ཡོད་རེད། ད་ཁ་སང་སྔོན་མ་རྟག་པར་དེ་ལ་དཀའ་ངལ་འཕྲད་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་2025་ནས་2030་བར་དུ་ཨ་ནི་ད་ལྟ་འདི་གི་ག་རེ་རེད་ད། གླིང་ཕྲན་དེ་ཚོ་ཁོ་ཚོ་གི་ཟ་ཡས་དང་ཨ་ནི་གླིང་ཕྲན་དེ་གང་ལྟར་རྒྱ་ནག་གི་འོག་ལ་ཚུར་དབང་བསྒྱུར་བྱེད་ཀྱི་ཡིན་ཟེར་ཁོའི་སྐད་ཆ་དེ་བཤད་ཀྱི་རེད། ཨ་ནི་དེ་རྒྱ་ནག་དམར་ཤོག་གི་འཆར་གཞི་དེ་རེད་ལ། ད་དམག་གཉིས་པ་དེ། ད་ད་རུང་སྐད་ཆ་ཞིག་ང་ཚོ་ག་རེ་གོ་ཚོད་ལབ་ན། ཨ་ནི་2020་ནས་ཨ་ནི་2025་བར་དུ་ཐའེ་ཝན་ཟ་བའི་སྐབས་སུ། ཨ་ནི་དེའི་སྐབས་སུ་ག་ལབ་རེད། ཨ་རི་དང་ད་ལྟ་འཇར་པན་སུ་གང་ཞིག་དེ་ལ་གང་ལྟར་ཐེ་ཇུས་དང་དེ་ལ་གང་ལྟར་དེ་འདྲ་གི་རོགས་པ་བྱེད་ག་ཡོང་ཐུབ་ཀྱི་མ་རེད་ད་ལྟ་རྒྱ་ནག་གིས་བཤད་ཀྱི་ཡོད་རེད། དེ་ཅིག་བཤད་དེ་རེད། ཨ་ནི་དེ་ད་ལྟ་དམག་གཉིས་པ་དེ་ལ་ད་ལྟ་དེ་གི་ལྷོ་རྒྱ་ནག་རྒྱ་མཚོ་གི་དེ་འདྲའི་གླིང་ཕྲན་རྩོད་རྙོག་ཅན་དེ་ཚོ་ཟ་བའི་སྐབས་སུ་ཨ་རི་དང་དེ་ཚོ་གིས་དེ་ལ་རྩ་བ་ཉིད་ནས་རོགས་པ་བྱེད་ཐུབ་ཀྱི་མ་རེད་ཁོང་ཚོ་གིས་ད་ཚོད་དཔག་དེ་བྱེད་ཀྱི་ཡོད་རེད། དེ་ཅིག་ཆགས་ཡོད་རེད་བ། ཨ་ནི་དམག་གསུམ་པ་དེ་ད་སུ་ལ་རྒྱག་གི་ལབ་ན། ཨ་ནི་རྒྱ་གར་ལ་རྒྱག་གི་ཡིན་ལབ་རེད། ད་རྒྱ་གར་གྱི་ས་ཆ་ག་པར་རྒྱག་གི་རེད་ཟེར་ན་རྒྱ་གར་གྱི་ཨ་རུ་ན་ཅལ་ཟ་གི་ཡིན་ཟེར་རྒྱ་ནག་གིས་བཤད་ཀྱི་ཡོད་རེད། ད་དེ་ཡང་ག་རེ་རེད་ཟེར་ན་ཁོ་ཚོ་གིས་རྒྱ་ནག་གིས་ག་རེ་བཤད་ལབ་ན། ཨ་ནི་རྒྱ་གར་ལབ་མཁན་གྱི་ལབ་མཁན་དེ་དེ་འདྲའི་དམངས་གཙོ་རྒྱལ་ཁབ་ཅིག་ཡིན་པ་མ་ཟད། ཨ་ནི་དེའི་ནང་ལ་རིག་གཞུང་ལོགས་ཀ་ཡོད་རྒྱུ། སྐད་ཡིག་ལོགས་ཀ། ཨ་ནི་ཆོས་ལུགས་ལོགས་ཀ་མང་པོ་ཞིག་དང་མཉམ་དུ་བསྡད་རྒྱུ་དེ་འདྲ་གི་ད་རྒྱལ་ཁབ་ཆེ་བོ་ཞིག་ཆགས་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་རྒྱ་ནག་གི་འཆར་གཞི་ག་རེ་བཏིང་ལབ་ན། ཨ་ནི་དེའི་ནང་ལ་ཡོད་རྒྱུ་གི་རྒྱལ་ཁབ་ཚང་མ་ཕར་གང་ལྟར་དེའི་ནང་ལ་ཡོད་རྒྱུ་གི་མི་རིགས་འདྲ་མིན་དང་ཨ་ནི་རིག་གཞུང་འདྲ་མིན་ཆོས་རིག་འདྲ་མིན་དེ་ཚོ་ཕར་གཏོར་བཤིག་བཏང་བྱས། ཨ་ནི་ཁོང་ཚོ་གི་མཐུན་སྒྲིལ་དེ་མེད་པ་བཟོས། ཨ་ནི་ཨ་རུ་ན་ཅལ་གང་ལྟར་རྒྱ་ནག་གི་འོག་ལ་ད་ཚུར་དབང་བསྒྱུར་བྱེད་ཀྱི་ཡིན་སྐད་ཆ་བཤད་ཀྱི་ཡོད་རེད། ད་རྒྱ་ནག་གི་སྤྱིར་བཏང་ཨ་རུ་ན་ཅལ་ལབ་མཁན་དེ་ཁོ་རྒྱ་གར་གྱི་ཆ་ཤས་ཡིན་པ་རྩ་བ་ཉིད་ནས་ཁས་ལེན་གྱི་མ་རེད། ཁོ་ཚོ་ག་རེ་ལབ་ཀྱི་རེད་ཟེར་ན། ཨ་རུ་ན་ཅལ་ལབ་མཁན་དེ་South Tibet ལབ། ད་South Tibet ལབ་ན་བོད་ལྷོ་ཕྱོགས་དེ་རེད་ལབ། ད་གང་ལྟར་རྡོག་རྡོག་བོད་ཀྱི་ཆ་ཤས་ཡིན་ཁོ་ཚོ་སྐད་ཆ་དེ་བཤད་ཀྱི་ཡོད་རེད། ཨ་ནི་དེ་མཉམ་དུ་ད་རུང་ཁོ་ཚོ་ཨ་རུ་ན་ཅལ་ཟ་བའི་སྐབས་སུ་ཁོ་ཚོ་ཐབས་ཤེས་ཤིག་ག་རེ་བཏང་གི་ལབ་ན། རྒྱ་གར་དང་པ་ཀི་སི་ཐན་གཉིས་བར་ལ་དམག་རྒྱག་བཅུག་གི་ཡིན་ལབ། ད་ཀ་ཤི་མི་རི་ལ་གང་ལྟར་རྒྱ་ནག་གི་དེ་འདྲ་གི་ཆབ་སྲིད་དང་དེ་འདྲ་འཁྲབ་བྱས། ཨ་ནི་རྒྱ་གར་དང་པ་ཀི་སི་ཐན་གཉིས་གང་ལྟར་ཀ་ཤི་མི་རི་ལ་དམག་རྒྱག་བཅུག་ཨ་ནི་ཁོ་གཉིས་དེ་ལ་དམག་རྒྱག་པའི་སྐབས་སུ་ཨ་ནི་རྒྱ་ནག་གིས་འདི་གོ་སྐབས་དེ་ལེན་བྱས། ཨ་ནི་ཨ་རུ་ན་ཅལ་ཟ་གི་ཡིན་ལབ་མཁན་གྱི་འཆར་གཞི་དེ་དམག་རྒྱག་གི་ག་ལོར་ད་འཆར་གཞི་གསུམ་པ་དེ་ཆགས་ཀྱི་རེད་བ། ཨ་ནི་བཞི་པ་དེ་ག་རེ། ད་དམག་བཞི་པ་དེ་ག་རེ་བྱས་ལབ་ན། ཨ་ནི་ཁོ་ཚོ་འདི་བཤད་ཀྱི་རེད། ད་འདི་གི་2035་ནས་ཨ་ནི་2040་བར་དུ་རྒྱག་གི་ཡིན་ལབ། དེ་དམག་དེ་ག་པར་རྒྱག་གི་ལབ་ཟེར་ན། ད་ལྟའི་ཆ་ལ་དཀའ་ངལ་ཆེ་ཤོས་ཅན་ད་འདི་གི་ལྷོ་ད་འདི་ག་རེ་བྱ། ཤར་རྒྱ་ནག་རྒྱ་མཚོ་ནང་ལ་ཡོད་རྒྱུ་གི་ད་ལྟ་འཇར་པན་དང་རྒྱ་ནག་གཉིས་ལ་དེ་འདྲ་གི་གླིང་ཕྲན་དཔེ་རྙོག་དྲ་ཞེ་པོ་ཆགས་ཀྱི་ཡོད་རེད། དེ་གླིང་ཕྲན་དེ་མིང་ལ་འཇར་པན་ངོས་ནས་ག་རེ་ལབ་ཀྱི་རེད་ཟེར་ན་སེན་ཀ་ཀུ་ཨའི་ལན་ལབ་ཀྱི་ཡོད་རེད། ཨ་ནི་རྒྱ་ནག་ངོས་ནས་ག་རེ་ལབ་ཟེར་ན་དོ་ཡིན་དེ་འདྲ་གི་གང་ལྟར་གླིང་ཕྲན་ཅིག་བཤད་ཀྱི་ཡོད་རེད་བ། ཨ་ནི་དེའི་གླིང་ཕྲན་དེ་ད་ལྟའི་ཆ་ལ་ཁོ་གཉིས་རྙོག་དྲ་ཞེ་པོ་ཅིག་ཡོང་གི་ལ། ཨ་ནི་དམིགས་བསལ་གྱི་ཁ་སང་སྔོན་མ་རང་ད་རྙོག་དྲ་ཞེ་པོ་ཡོང་གི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་ཁོང་ཚོ་ངོས་ནས་ག་རེ་ལབ་རེད་ཟེར་ན་2035་ནས་ཨ་ནི་2040་བར་དུ་དེ་གི་གླིང་ཕྲན་དེ་ཚུར་རྒྱ་ནག་འོག་ལ་དབང་བསྒྱུར་བྱེད་ཀྱི་ཡིན་ཟེར་ཁོང་ཚོས་སྐད་ཆ་བཤད་ཀྱི་ཡོད་རེད། ད་སྤྱིར་བཏང་རྒྱ་ནག་གི་ནམ་རྒྱུན་ག་རེ་ལབ་ཀྱི་རེད་ལབ་ན། ད་ལྟ་དེ་གི་འཇར་པན་དང་རྒྱ་ནག་གི་རྙོག་དྲ་ཡོད་རྒྱུ་གི་སེན་ཀ་ཀུ་ཨའི་ལན་དེ་རྒྱ་ནག་ཁོ་རང་ཚོ་ཡིན་ཟེར་སྐད་ཆ་བཤད་ཡིན་ལབ་ནས། ཁ་སང་སྔོན་མ་སྤྱིར་བཏང་རྒྱ་ནག་གི་དེ་འདྲའི་མཚོ་དམག་མཚོ་གྲུ་མང་པོ་ཞིག་བཏང་ཡ་རྙོག་དྲ་ཅིག་འཕྲད་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་དམག་བཞི་པ་དེ་དེ་ཆགས་ཀྱི་ཡོད་རེད་ད། ཨ་ནི་དམག་ལྔ་པ་དེ་ག་རེ་ལབ་ན། ཨ་ནི་2040་ནས་ཨ་ནི་2045་བར་དུ་ཡང་ཁོ་ཚོས་དམག་རྒྱག་ཡ་འཆར་གཞི་བཏིང་གི་ཡོད་ལབ་རེད་ད། དེའི་དམག་དེ་སུ་ལ་རྒྱག་ཡ་ལབ་ན། ཨ་ནི་ད་ལྟའི་ཆར་ད་ག་ལབ་རེད་ད། ང་ཚོ་ཡི་མོང་གོ་ལི་ཡ་ལབ་དགོས་རེད། ཨ་ནི་མོང་གོ་ལི་ཡ་ད་ཕྱི་སོག་དང་ནང་སོག་ལ་ཡོད་སོག་པོ་གཉིས། ཨ་ནི་ཕྱི་སོག་ནང་ལ་ཤོར་རྒྱུ་ས་ཆ་མང་པོ་ཞིག་རྒྱ་ནག་ག་ལབ་རེད་ཟེར་ན། སྔོན་མ་ཆིང་གོང་མ་སྐབས་སུ་དེ་ང་ཚོ་ཡི་ས་ཆ་ཡིན། ད་ད་ལྟའི་ཆ་ལ་ཕྱི་སོག་འོག་ལ་ཡོད་རེད། འོ་དེའི་ས་ཆ་དེ་ཡང་ད་ག་རེ་ཟེར་རྒྱ་ནག་གིས་ཚུར་ཟ་ཡ་དེ་འདྲ་འཆར་གཞི་བཏིང་གི་ཡོད་རེད་ལབ། ད་ལྟ་དེ་ནི་2045་ནས་50་བར་དུ་དེའི་འཆར་གཞི་དེ་ཡོད་ལབ་རེད་བ། ཨ་ནི་དམག་མཐའ་མ་དེ་ད་སུ་ལ་རྒྱག་ཡིན་ལབ་ན། 2055་ནས་2060་བར་དུ་ཨ་ནི་ར་ཤི་ཡ་ལ་དམག་རྒྱག་གི་ཡིན་སྐད་ཆ་དེ་བཤད་ཀྱི་ཡོད། ད་ར་ཤི་ཡ་ལ་རྒྱག་གི་རྒྱུ་མཚན་དང་དམིགས་ཡུལ་འཆར་གཞི་ག་རེ་ཡིན་མིན་དེ་ང་ཚོ་ཡིས་ད་ལྟ་གསལ་བོ་ཞིག་གོ་ཚིག་མི་འདུག་རེད་བ། ད་ཁོ་ག་རེ་ཟེར་ན་ར་ཤི་ཡ་དང་རྒྱ་ནག་གཉིས་བར་ལ་དེ་འདྲ་གི་ས་མཚམས་ཀྱི་རྩོད་རྙོག་ཞེ་པོ་དེ་འདྲ་ཡོད་མ་རེད། ད་སྔོན་མ་ཐེངས་མ་གཅིག་བྱུང་བྱས་ཁོ་གཉིས་དེ་ག་ལ་དམག་ཁོ་ན་ཤོར་རེད་བ། ཡིན་ན་ད་ལྟའི་ཆ་ལ་དེ་འདྲ་གི་ས་མཚམས་ཀྱི་རྩོད་རྙོག་དང་རྙོག་དྲ་དེ་འདྲ་གང་ཡང་ཡོད་མ་རེད་ལ། ཨ་ནི་དམིགས་བསལ་གྱི་ཕན་ཚུན་བར་ལ་ཆབ་སྲིད་ཀྱི་དཀའ་ངལ། ཨ་ནི་དཔལ་འབྱོར་གྱི་དཀའ་ངལ་དེ་འདྲ་གང་ཡང་ཡོད་མ་རེད་བ། ད་ཡིན་ན་གང་ལྟར་རྒྱ་ནག་ངོས་ནས་གང་ལྟར་དམག་མཐའ་མ་དེ་ར་ཤི་ཡ་ལ་རྒྱག་གི་ཡིན་ཟེར་ད་སྐད་ཆ་དེ་བཤད་ཀྱི་ཡོད་རེད། ད་ང་ཚོ་ཡིས་དེ་གང་ལྟར་དམག་ཚང་མ་དེ་ཚོ་ཅིག་ལྟ་སླེབས་པ་ཡིན་ན་ཏན་ཏན་གང་ལྟར་དེ་རྒྱ་ནག་དམར་ཤོག་གི་གང་ལྟར་དེ་འདྲའི་འཆར་གཞི་ཞིག་བཏིང་གི་ཡོད་པ་དེ་ག་ལ་གང་འཚམ་གསལ་བོ་ཆགས་འགྲོ་ཡི་འདུག་ད་འདི་ག་རེ་ལབ་ན། ཨ་ནི་དང་པོ་དེ་ལ་ཐའེ་ཝན་དང་རྒྱ་ནག་རྙོག་དྲ་ཡོད་དེ་ང་ཚོ་གོ་ཚིག་ཡོད་པ་ད་གསལ་བོ་གསལ་རྐྱང་ཆགས་ཡི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོ་ཚོས་དང་པོ་དེ་ཟ་ཡིན་ལབ་རེད། ཨ་ནི་གཉིས་པ་དེ་ལྷོ་རྒྱ་ནག་རྒྱ་མཚོ་རྙོག་དྲ་ཡོད་འགོ་ཚུགས་ཡོད་བ། ད་དེ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་གསུམ་པ་དེ་ད་རྒྱ་གར་གྱི་ཨ་རུ་ན་ཅལ་དེ་ག་དུས་ཡིན་ན་དཀའ་ངལ་འཕྲད་ཡོད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་བཞི་པ་དེ་ད་འཇར་པན་གྱི་ད་ལྟ་དེ་གི་སེན་ཀ་ཀུ་ཨའི་ལན་དེ་ལ་ག་དུས་ཡིན་ན་རྙོག་དྲ་ཡོད་རེད་རྒྱ་ནག་དང་ཀྱིན་པ་ལ། འོ་དེ་འདྲ་སོང་ཙང་ཨ་ནི་ཁོ་ཚོས་དེ་ཟ་གིན་སྐད་ཆ་བཤད་ཀྱི་ཡོད་རེད། ཨ་ནི་ལྔ་པ་དེ་ད་མོང་གོ་ལི་ཡ་ད་དེ་ད་ང་ཚོ་ཡང་ནམ་རྒྱུན་ཞེ་པོ་ཞེ་པོ་དྲན་གྱི་ཡོད་མ་རེད། ད་ཡིན་ན་གང་ལྟར་དེ་ལ་རྙོག་དྲ་ཞིག་ཏན་ཏན་ཡིན་ས་རེད། འོ་དེ་འདྲ་སོང་ཙང་དེ་ཟ་གིན་ལ་རེད། ཨ་ནི་དྲུག་པ་དེ་ད་ར་ཤི་ཡ་ཆགས་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ད་གང་ལྟར་རྒྱ་ནག་གིས་དེ་འདྲ་འཆར་གཞི་བཏིང་བྱས་ཨ་ནི་2060་ལོའི་སྐབས་སུ་ཨ་ནི་རྒྱ་ནག་ལབ་མཁན་དེ་གང་ལྟར་ཁོ་རང་གི་ཁྱིམ་མཚེས་རྒྱལ་ཁབ་དང་རྩོད་རྙོག་མེད་པ། ཨ་ནི་རྦད་དེ་སྟོབས་ཆེན་རྒྱལ་ཁབ་གང་ལྟར་ཚང་མ་གང་ལྟར་ཁོ་རང་གི་འོག་ལ་འགྲོ་ཐུབ་པའི་དེ་འདྲས་ཅིག་ད་ལྟའི་ཆ་ལ་སྐད་ཆ་ཞིག་ཁོང་ཚོ་ཡིས་བཤད་ཀྱི་ཡོད་རེད། ད་སྤྱིར་བཏང་དེའི་སྐད་ཆ་དེ་རྒྱ་ནག་དམར་ཤོག་ངོས་ནས་འཆར་གཞི་བཏིང་གི་ཡོད་པ་དང་ཁོང་ཚོ་གི་དེ་འདྲ་ཅིག་དམིགས་ཡུལ་ཞིག་ཡིན་པ་ཏན་ཏན་ག་ལ་གང་འཚམ་གསལ་བོ་རེད། དེ་གསལ་བོ་ག་རེ་ལབ་ཟེར་ན་ཨ་ནི་རྒྱ་ནག་ལབ་མཁན་དེ་མ་འོངས་པ་སྟོབས་ཆེན་རྒྱལ་ཁབ་ཆགས་ཡ་དང་ཨ་ནི་ཁོ་མ་འོངས་པ་གང་ལྟར་ཏིག་སེ་མི་ཚང་མ་གི་ངོས་འཛིན་བྱེད་དེ་འདྲ་གི་ད་སྟོབས་ཤུགས་ཆེ་བའི་རྒྱལ་ཁབ་ཆགས་ཡ་ལ་དང་པོ་དེ་ལ་ས་མཚམས་ཀྱི་རྙོག་དྲ་དང་ཨ་ནི་དེ་ཚོ་ཡིན་གཅིག་མིན་གཅིག་སེལ་དགོས་རེད། དེ་ཚོ་མ་སེལ་བ་ཡིན་ན་ཨ་ནི་ཁོ་རང་གི་འགྲམ་ལ་ཡོད་དོ་ཁྱིམ་མཚེས་རྒྱལ་ཁབ་དེ་རྩ་བ་ཉིད་ནས་ངོས་ལེན་བྱེད་མ་ལ་ཨ་ནི་ཁྱིམ་མཚེས་རྒྱལ་ཁབ་རྟག་པར་དཀའ་ངལ་འཕྲད་རེད། དམག་དང་ད་ས་མཚམས་རྙོག་དྲ་གང་དེ་བྱས་ནས། འོ་དེ་འདྲ་སོང་ཙང་ཨ་ནི་དེ་ཡིན་གཅིག་མིན་གཅིག་སེལ་དགོས་ཡོད་སོང་ཙང་ཨ་ནི་ཁོང་ཚོས་ད་ལྟའི་ཆ་ལ་འཆར་གཞི་དེ་འདྲ་ཞིག་ག་ལ་གང་འཚམ་བཏིང་གི་ཡོད་དེ་གསལ་བོ་ཆགས་ཀྱི་ཡོད་རེད། ད་ཡིན་ནའང་དེ་དམག་ཚོ་རྒྱག་ཡོད་སྐབས་སུ་ཁོ་ཚོ་ལ་ཐོབ་ཀྱི་རེད་ལབ་མཁན་དེ་ཚོ་ད་ཡང་ཁོ་དྲི་བ་གཞན་མ་ཆགས་ཀྱི་ཡོད་རེད་བ། དང་པོ་དེ་ལ་རྒྱ་གར་ལ་དམག་རྒྱག་རོགས་ཟེར་ན་ཐོབ་ཀྱི་ལབ་ཟེར་ན་ཧང་སང་ཁག་པོ་ཆགས་ཀྱི་ཡོད་རེད། ད་དེ་ག་རེ་ཟེར་ན་རྒྱ་གར་ག་ལ་གང་འཚམ་སྟོབས་ཤུགས་ཆེ་བོ་ཆགས་འགྲོ་ཡོད་རེད། ཨ་ནི་དེ་མཉམ་དུ་གང་ལྟར་རྒྱ་གར་ངོས་ནས་ད་རྒྱ་ནག་ལ་དམག་རྒྱག་ཡ་མང་པོ་ཞིག་གྲ་སྒྲིག་བྱས་ཡོད་རེད། ཨ་ནི་སྔར་དང་མ་འདྲ་གང་ལྟར་དེ་འདྲས་ཀྱི་ད་སྟོབས་ཤུགས་ཆེ་རུ་མང་པོ་ཞིག་བཏང་གི་ཡོད་རེད་བ། ཨ་ནི་དེ་མཉམ་དུ་ར་ཤི་ཡ་ལ་དམག་རྒྱག་ག་ཆ་ཚར་ཚར་ར་ཤི་ཡས་པད་ནིའུ་ཀི་ལེར་བམ་གཡུག་ཤག་ཤག་རེད། ད་དེ་ག་རེ་ལབ་ན། ར་ཤི་ཡ་དང་རྒྱ་གར་རྩ་བ་ཉིད་འདྲ་ཡི་མ་ནིའུ་ཀི་ལེར་བམ་ག་ནི་རེད་བ། རྒྱ་གར་ངོས་ནས་ག་རེ་ཟེར་ན་ནིའུ་ཀི་ལེར་བམ་ཟེར་བ་ཡིན་ན་ཁོ་ཚོ་གི་ལམ་སང་བེད་སྤྱོད་བཏང་གི་མེད་ཟེར་དེ་འདྲ་ཁོ་ཚོ་གི་ཁྲིམས་ཟེར་ཡོད་རེད། ད་ག་རེ་ཟེར་ན་ང་ཚོ་ཨིན་ཇི་སྐད་ནས་ཤོད་ན་no first use ལབ་རེད་བ། ང་ཚོ་ནིའུ་ཀི་ལེར་བམ་ཟེར་བ་ཡིན་ན་གང་ལྟར་ཕྱིའི་རྒྱལ་ཁབ་རེད། ཨ་ནི་སུ་ཅིག་དམག་ཤོར་སྐབས་སུ་དང་པོ་ཕར་བམ་གཡུག་གི་མེད་ལབ། ནིའུ་ཀི་ལེར་བམ་ཚུར་གཡུག་ན་ཨ་ནི་ཕར་གཡུག་གི་ཡིན་ཁོང་ཚོ་གི་དེ་འདྲ་གི་ཆིངས་བཞག་ཡོད་རེད། ད་རྒྱ་གར་ངོས་ནས་རེད་བ། ཡིན་ན་ར་ཤི་ཡའི་ངོས་ནས་དེ་འདྲ་རྩ་བ་ཉིད་ནས་བཞག་ཡོད་མ་རེད། ད་ལམ་སང་རྒྱལ་ཁབ་གཞན་མ་ལ་གཡུག་གི་མེད་ལབ་རྩ་བ་ཉིད་ལབ་ཡོད་མ་རེད། ད་དཀའ་ངལ་འཕྲད་ན་གཡུག་ཤག་ཤག་ཆགས་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་མ་འོངས་པའི་རྒྱ་ནག་གི་བསམ་པ་ནང་ལྟར་གྱི་ལམ་སང་དེ་འདྲ་བས་དེ་དམག་རྒྱབ་ནས་རྒྱག་ཐུབ་ཡ་དེ་འདྲ་ཕལ་ཆེར་ཡོད་ཀྱི་མ་རེད་བསམ་འདུག་རེད་བ། ད་ཡིན་ན་རྒྱ་ནག་གི་འཆར་གཞི་དེ་འདྲ་ཞིག་བཏིང་གི་ཡོད་རེད་བ། འོ། ཨ་ནི་ད་གང་ལྟར་རྒྱ་ནག་གི་འཆར་གཞི་དེ་འདྲ་རེད་ཤག་ཨ་ནི་དམག་ཐེངས་མ་དྲུག་དེ་དེ་འདྲ་ཆགས་ཀྱི་འདུག་རེད་བ། འོ་དེ་བྱས་ཨ་ནི་ངས་དེ་རིང་འདི་ལ་མཚམས་བཞག་ཡིན། ཨ་ནི་རྗེས་ལ་ཡང་ད་ལྟ་བརྙན་ཐུང་གང་ལྟར་མང་པོ་ཞིག་ཡོང་བསྡད་ཡོད་རེད་བ། ཨ་ནི་ཚང་མ་ཡིས་གཟིགས་རོགས་གྱིས། ཨ་ནི་གལ་ཆེ་ཤོས་དེ་ག་རེ་ལབ་ད་ངས་བརྙན་ཐུང་ལ་ལྟ་མཁན་ལས་དཔེ་ཡོད་ཡང་འདི་སབ་སི་ཀ་རེབ་བྱེད་མཁན་དེར་ག་ལ་གང་འཚམ་སླེབས་ཡི་མི་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ངས་ཡུ་ཊུབ་ཏིག་ཙམ་བེད་སྤྱོད་ཡོད་རྒྱུ་ར་མཐོང་ཡོད་ན་ཨ་ནི་སབ་སི་ཀ་རེབ་བྱེད་རོགས་གྱིས། ལའིཀ་ཤེར་བྱེད་རོགས་གྱིས་རེད་བ། ད་དེ་ཏིག་ཙམ་ང་ལ་རྒྱབ་སྐྱོར་བྱེད་མཁན་རོགས་ཞིག་མཚོན་གྱི་འདུག་ལགས་སོ། ཨ་ནི་ངས་དེ་རིང་འདི་ལ་མཚམས་བཞག་ཡིན། ཨ་ནི་ཡང་རྗེས་ལ་ག་ལེ་ག་ལེ་མཇལ་ཡོང་། ཨ་ནི་འདི་ལ་མཚམས་བཞག་ཡིན། ཨ་ནི་ཚང་མ་ལ་ཐུགས་རྗེ་གནང་།